ཡ་ད་འདི་མདོར་བསྟན་པ་དེ་བྱས། སྤང་བྱ་དངོས་བཤད་པ་དེ་བྱས། ད་སྤང་བྱ་དངོས་བཤད་པ་དེ་ལ་ཡང་དངོས་དང་གཉེན་པོ་དེ་དང་ལྡན་མི་ལྡན་གྱི་སྒོ་ནས་ཟེར། ད་གཉེན་པོ་ལྡན་ན་ཡང་དག་པ་ཡིན་པ་དང་གཉེན་པོ་མ་ལྡན་པའི་སྐྱོན་བཤད་པ་རེད། གཉེན་པོ་ལྡན་ན་ཡོན་ཏན་བཤད་པ་རེད། གཉེན་པོ་དེ་དང་ལྡན་མི་ལྡན་གྱི་སྒོ་ནས་སྐྱོན་ཡོན་བཤད་པ་ལ་ཟེར། སྐྱེ་བོ་རིགས་གཟུགས་ཐོས་དང་ལྡན་རྣམས་ཀྱང་། ཤེས་རབ་ཚུལ་ཁྲིམས་བྲལ་བ་བཀུར་མ་ལགས། དེ་ལྟའི་གང་ལ་ཡོན་ཏན་འདི་ཉིད་ལྡན་ཟེར། དེ་ནི་ཡོན་ཏན་གཞན་དང་བྲལ་ཡང་བྱོས་གསུངས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། ཡ་དེ་ནས་རྒྱལ་པོ་བདེ་སྤྱོད་ལ་གང་ལ་ཟེར་ན། སྐྱེ་བོ་རིགས་གཟུགས་ཟེར་ལབ་རེད། སྐྱེ་བོ་ཟེར་ད་མི་རེད། སྐྱེ་བོ་ཟེར་མཁན་མི་རེད། རིགས་ཡག་པོ་དཔེ་མི་གི་རིགས་མཐོན་པོ། དཔེ་མི་གི་དེ་ནི་བྲམ་ཟེ་གི་རིགས་ཡིན་ཟེར་མཁན་འདྲ་བོ། རྒྱལ་རིགས་ཡིན་ཟེར་མཁན་འདྲ་བོ། ད་མདང་སང་སྐད་ད་བླ་མའི་གི་གདུང་རྒྱུད་ཡིན་ཟེར་མཁན་འདྲ་བོ། ད་དེ་འདྲ་ཡོད་ན་འདྲ་མེད་ན་འདྲ་ལ། གཟུགས་མཛེས་པོ་ཡོད་ན་འདྲ་མེད་ན་འདྲ། ཁ་མདོག་མཛེས་པོ་དཔེ་མི་གི་ཡག་པོ་དེ་ནི་ཀར་པར་གཟུགས་མཛེས་པོ། ད་ང་ཚོ་རྒྱ་གར་འདྲ་བོ་ཡིན་ན་དེ་ནི་དཔེ་གཟུགས་མཛེས་པོ་དེ་ནི་ཀར་པར་ཅི་ཟེར་བ་ཧི་རོ་ནི་ཅིག་ཡོད་པ་ཨེ་ཤོ་རེ་ར་ཡི་ཟེར་གྱིན་འདུག་ང་ཚོ་ནེ་པ་ལི་ཡིན་ན་དེ་ནི་ཕ་གི་ནི་ར་ཇི་ས་མལ་ཟེར་གྱིན་འདུག་དང་ར་ཁ་ཐ་པ་ཟེར་གྱིན་འདུག་ལ་སོགས་པའི་གི་གཟུགས་མཛེས་པོ་ཡོད་ན་འདྲ། གཟུགས་མཛེས་པོ་མེད་ན་འདྲ། ཐོས་པ་རྒྱ་ཆེན་པོ་དགེ་བཤེས་དང་མཁན་པོ་ལ་སོགས་པའི་གི་མིང་ཐོས་པ་ཡོད་ན་འདྲ་མེད་ན་འདྲ། ཨོ་ཡ་དེ་ལྟ་བུའི་གི་ལྡན་དང་སྐྱེ་བོ་རིགས་གཟུགས་ཐོས་དང་ལྡན་རྣམས་ཀྱང་ལབ་རེད། ད་གཟུགས་མཛེས་པོ་ཡོད། རྒྱུ་ཕྱུག་པོ་ཡོད། མིང་ཆེ་བོ་ཡོད། མཁས་པ་ཆེན་པོ་རེད་ཟེར་མཁན་དེ། དཔེར་ན་མདང་སང་ད་འདི་མཁས་པ་དེ་དགེ་བཤེས་ལ་སྦྱར་རྒྱུ་རེད་མིན། འདི་མཁས་པ་དེ་དཔེར་ན་ང་ཚོ་ཌོག་ཊར་རེད་ཟེར་མཁན། ཨིན་ཇི་ནི་རིང་རེད་ཟེར་མཁན། པོ་རོ་ཕེ་སར་རེད་ཟེར་མཁན་འདྲ་བོ་དེ་འདྲ་མཁས་པ་ཡོད་རེད་བ། ཨོ་དེ་ཚོ་མཁས་པ་ཡིན་ན་ཡང་འདྲ་ལབ་རེད། གནས་ལུགས་མཐོང་བའི་གི་ཤེས་རབ་དེ་མེད། ལམ་ལ་འཇུག་པའི་གི་ཚུལ་དེ་ཚུལ་ཁྲིམས་དེ་མེད་ཕན་ཆོད། ག་གེ་ཧ་ལས་རྒྱུ་མ། གཟུགས་མཛེས་པོ་གི་ཧ་ལས་རྒྱུ་མ། རིགས་མཐོན་པོ་གི་ཧ། སངས་རྒྱས་བཅོམ་ལྡན་འདས་ཆོས་ལ་རིགས་མི་གཙོ་རུས་མི་གཙོ་བསླབ་པ་རིན་པོ་ཆེ་གཙོ་ཟེར་ལབ་རེད། ཆོས་སུ་བསླབ་པ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བསླབ་པ་བསམ་གཏན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་ཡིན་ན་དེ་ཀུན་ནི་ཆེ་སུ་ཡིན་ན་ཡང་བཀུར་དགོས་ཀྱི་རེད་ཟེར། ག་ར་བེ་ར་ཡིན་ན་འདྲ། ཨོ་ཡ་སུ་འདྲ་པོ་ཡིན་ན་ཡང་ཨིན་ཇི་མགོ་སེར་པོ་ཡིན་ན་འདྲ། ཨ་ཧྥེ་རི་ཀ་ངོ་ནག་པོ་ཡིན་ན་འདྲ་བཀུར་དགོས་ཀྱི་རེད། བསླབ་པ་གསུམ་དང་མི་ལྡན་པ་ཡིན་ན་སུ་མི་དགོས་སུ་ཆེན་པོ་ཡིན་ཟེར་ན་ཡང་ཅི་རིགས་ཆེན་པོ་ཡིན་གཟུགས་མཛེས་པོ་ཡིན་ཟེར་ན་བཀུར་དགོས་ཀྱི་ནི་མ་རེད་ལ་གོ་སོང་། དེ་ཡིན་དུས་གང་ལ། དེ་འདྲ་མི་ཚད་པའི་ཅིག་ཌོག་ཊར་ཨིན་ཇི་ནི་རིང་ཟེར་ན་ཡང་ཤེས་རབ་ཉོན་མོངས་ཅན་རེད་བ། ད་ལྷག་པར་དུ་མདང་སང་སའིན་ཊིསི་ཁ་ཤས་དཔེ་ཅིག་ཕན་ཐོགས་ཀྱི་ལ་མ་གཞི་ཕན་ཐོགས་འདུག་དངོས་གནས་སའིན་ཊིསི་གང་མང་ཙི་རེད་བ། ད་ཧོ་ཊེལ་ཆེན་པོར་འགྲོ་ཡ་ན་ནི་ལིཕ་ནང་འུར་ཡར་ཐོག་འགྲོ་ཞིག་དང་ལེབ་ལེབ་འགྲོ་ཞིག་མདང་སང་ཧོང་ཀོང་འདྲ་བོ་དང་ད་ལྟ་སིང་ག་པུར་ཟེར་ན་ནི་ང་རང་ཚོ་དེ་ས་ལ་འགྲོ་དུས་གང་ལི་ཡི་འགྲོ་ཞིག་དེ་གོམ་པ་གཅིག་རྒྱབ་དུས་གང་ལ་ཕར་མགྱོགས་པ་སླེབས་འགྲོ་རྒྱུ་དེ་འདྲ་བཟོས་བཞག་འདུག་གང་མང་ཙི་ཡག་པོ་འདུག་ཟ་རྒྱུ་ཡིན་ན་ཟ་བདེ་བོ། འགྲོ་རྒྱུ་ཡིན་ན་འགྲོ་བདེ་བོ། སྐད་ཆ་བཤད་ཡིན་ན་ཀི་ལོ་མི་ཊར་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ལ་ཧ་ལོ་ཟེར་ཕོན་བཏང་ཆོག་ཆོག་སྐད་ཆ་བཤད་ཆོག་ཆོག་ད་དང་ཐོག་སྐད་ཆ་བཤད་མ་གདོང་པ་ལྟ་ཆོག་ཆོག་དེ་འདྲ་གི་དེ་ནས་འཕྲུལ་ཆས་དེ་དཔེ་ཡག་པོ་ད་རེད་དེ། ཡིན་ན་ཡང་ཤེས་རབ་ཉོན་མོངས་ཅན་གྱི་ཁ་ཤས་ཀྱིས་ད་ག་ཚོད་བཟོ་གི་འདུག་མི་ན་རྒྱུ་འཚེ་རྒྱུ་དམག་རྒྱག་རྒྱུ་མཚོན་རྒྱུ། ད་མདང་ས་ཡུ་ཀེ་རེན་ཚོ་ལ་དམག་ག་འདྲས་རྒྱག་གི་འདུག་དེ་འདྲ་མི་སྟོང་ཕྲག་ཁྲི་ཕྲག་ག་འདྲས་བསད་གི་ཡོད་རེད། ཨོ་ཡ་ད་མདང་ས་ན་ནིང་ཞིག་ནས་ནི་ང་ཚོ་ཀོ་བིད་དེ་ཡང་ཀོ་བིད་ཀྱི་ན་ཚ་དེ་ཁ་ཤས་ཟེར་ན་ད་དེ་ལེབ་ནང་ཐོན་རྒྱུ་མིས་བཟོས་རྒྱུ་རེད་ཟེར་བ་རེད། ད་དེ་ཡིན་ན་ཡང་ད་ལྟ་བར་དུ་ད་རྒྱ་མི་དང་ཨ་མི་རི་ཀ་གཉིས་ཁ་མཆུ་ཡོད་བཞིན་པ་རེད། ཨོ་ཡ་ད་དེ་འདྲས་ཀྱི་སྒོ་ནས་དེ་ནས་ཨེན་ཐྲེག་སི་ཟེར་གི་ཡང་ན་ནིང་ཞིག་ནས་ངས་དེ་ན་ཚ་དེ་འདྲ་བཏང་ནས་ཨོ་ཡ་དེ་ནས་པའུ་ཌར་ནང་ལ་དེ་ནས་འབུ་དེ་འདྲ་བླུགས་བཏང་ནས་མི་མང་པོ་ཅིག་ན་ཤི་མང་པོ་བྱས་སོང་བ། དེ་དེ་མདང་ན་ཤེས་རབ་ཉོན་མོངས་ཅན་ཟེར་དེ་ཚོ་ལ་མི་ལ་གནོད་རྒྱུ་རེད་མ་གཏོགས་ཕན་རྒྱུ་མ་རེད་བ། ཨོ་ཡ་དེ་ཚོ་གི་དེ་འཛམ་བུ་གླིང་ད་ལྷག་པར་དུ་ནིའུ་ཀི་ལི་ཡར་བམ་ཚོ་རྒྱག་གི་ཡིན་ན། ད་མི་གོ་བ་ཅིག་ལ་དེ་འདྲ་ད་ཨ་མི་རི་ཀ་དང་དེ་ཚོ་གི་འཛམ་བུ་གླིང་གི་བམ་དེ་ཚོ་དེ་ཚོ་གང་འཛམ་བུ་གླིང་འདི་རྡུལ་ཕྲན་བཞིན་དུ་ཚར་བདུན་བཏང་རྒྱུ་གི་ད་ནིའུ་ཀི་ལི་ཡར་པ་ཝར་ཡོད། འཛམ་བུ་གླིང་ལ་ཚར་བདུན། འདི་འཛམ་བུ་གླིང་རྡོག་རྡོག་དེ་གོག་དལ་ནང་བཞིན་བཏང་རྒྱུ་ཚར་བདུན་བཏང་དུས་གཅིག་མ་རེད་ད་གཉིས་མ་རེད་ད་གསུམ་མ་རེད་ད་བཞི་ཚར་བདུན་འཁོར་མེད་པ་གོག་དལ་ནང་བཞིན་བཟོ་རྒྱུ་གི་དེ་ནི་ནུས་པ་དེ་ད་ཨ་མི་རི་ཀ་དང་རྒྱ་མི་དང་ར་ཤི་ཡ་དང་དེ་ཚོ་ལ་ནིའུ་ཀི་ལི་ཡར་པ་ཝར་དེ་འདྲ་ད་དེ་གང་ཕན་ཐོགས་རེད། ང་རང་ཚོ་མི་ད་ཕར་ཞོག་ད་ཤིག་ད་སྲོ་མ་ཡན་ཆད་ཡིན་འཛམ་བུ་གླིང་བསྡད་གི་མ་རེད། ཐམས་ཅད་ཤི་འགྲོ། ཨོ་ཡ་དེ་འདྲ་ཞིག་ཡོན་ཏན་རེད། དེ་ཡང་ཅིག་བཤད་ཐོས་པ་ད་རེད། དེ་ཐོས་པ་གང་ནི་ཐོས་རབ་ཐོས་པ་དེ་ཉོན་མོངས་ཅན་གྱི་ཤེས་རབ་ཉོན་མོངས་ཅན་ཟེར་མཁན་དེ་རེད། ཨོ་ད་དེ་ཡང་ཧ་ལས་གི་མ་རེད་ལ། ད་ཨ་ན་གང་ཧ་ལས་དགོས་རེད་ཟེར་ན། ཤེས་རབ་དང་ཚུལ་ཁྲིམས་བྲལ་བ་བཀུར་མ་ལགས་ཟེར། ང་རང་གནས་ལུགས་མཐོང་བའི་གི་སྟོང་པ་ཉིད་དང་ན་ད་དེ་དེ་བའི་གི་དེ་སྟོང་ཉིད་སྙིང་རྗེ་གི་བློ་མེད་གི་ཟེར་མཁན་དང་། ཨོ་ཡ་ལམ་ལ་འཇུག་པར་བྱེད་པའི་གི་དེ་ནི་གོ་ཚུལ་ཁྲིམས་མེད་ན་ཟེར། ད་ཚུལ་ཁྲིམས་ནི་རྒྱུ་དང་མི་ཤེས་ས་བཞིན་དུ་ཡོན་ཏན་ཀུན་ཉིད། ཚུལ་ཁྲིམས་ཟེར་མཁན་དེ་དཔེ་རྣམ་པར་དག་པ་དཔེ་མི་གི་རྩ་ཆེན་པོ་རེད། ཨོ་ཚུལ་ཁྲིམས་གཙང་བར་གྱུར་ན་དེ་ནི་ཏིང་ངེ་འཛིན་བརྟན་པར་འགྱུར། ཏིང་ངེ་འཛིན་བརྟན་པར་གྱུར་ན་ཤེས་རབ་གསལ་བར་འགྱུར། ད་ཏིང་ངེ་འཛིན་ཚུལ་ཁྲིམས་དེ་ཡག་པོ་དགོས་རེད། དཔེར་ན་དཔེ་ཆ་མཁས་པ་ཅིག་མདང་སང་དཔེ་ཆ་མཁས་པ་གང་དེ་སྡོམ་པ་ཡག་པོ་མེད་དེ་བྱས་དེ་གང་དེ་སྐྱེ་དམན་འདོར་སྒྲུབ་ཕྲུ་གུ་སྤང་དང་དེ་གང་སུས་ཆོས་བཤད་དགོས་རེད། བཤད་ས་རག་གི་མ་རེད། བཤད་ན་ཡང་མི་ཡིད་འགྲོ་གི་ཡང་མ་རེད། ཡ་དེ་ནི་སྐྱེ་དམན་སྤུ་གུ་ཁ་མི་གསོ་དེ་རྒྱུག་བསྡད་དགོས་ཀྱི་རེད་མ་གཏོགས་གི་ས་ཆ་གཅིག་ལ་དེ་ནི་ཆོས་བཤད་ལོང་འོང་གི་རེད་པས། མཁན་པོ་ཅིག་ཡིན་ན་ཡང་ཆོས་བཤད་ལོང་འོང་གི་རེད་པས། སློབ་དཔོན་ཅིག་ཡིན་ན་ཡང་ཆོས་བཤད་བསྡད་ལོང་འོང་གི་རེད་པས། འོང་ཐབས་རྩ་བ་ཉིད་ནས་ཡོད་མ་རེད། རང་གྲོད་པ་ལྟོགས་རེ་བསྡད་ན་བསྡད་ཐུབ་ཀྱི་རེད་དེ་སྤུ་གུ་དང་སྐྱེ་དམན་ལྟོགས་རེ་བསྡད་ཐུབ་ཀྱི་མ་རེད་པ། དགེ་བཤེས་མ་དེ་འདྲ་ཡིན་ན་ཡང་འདྲ། མཁན་པོ་མ་འདྲ་བོ་ཡིན་དེ་འདྲ་ཡིན་ན་ཡང་འདྲ། ཨོ་ཡ་དེ་ཚོ་ཡང་དེ་ནས་རྡོ་ལ་ཁྱོ་ག་ཁྲིད་སྤང་ལ་ཕྲུ་གུ་ཁུར་ནས་སུ་རེ་མི་ལ་ཆོས་བཤད་རྒྱུ་བྱུང་གི་རེད་པས། རང་ཉམས་ལེན་བྱེད་རྒྱུ་བྱུང་གི་རེད་པས། འོང་གི་མ་རེད་པ། དེ་ཡིན་དུས་ཚུལ་ཁྲིམས་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ་གང་མང་ཙམ་རེད། ཚུལ་ཁྲིམས་གཅིག་ལྡན་ཕན་ཆད་ཡོན་ཏན་ཐམས་ཅད་དུ་ལྡན་བསྡད་མཁན་འདྲ་ཅིག་རེད་འདོད་རེད། དེ་ཡིན་དུས་གང་ལ་ཁྲིམས་ནི་རྒྱུ་དང་མི་ཞུ་ས་བཞིན་དུ་ཟེར་མཁན་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུང་མཁན་དང་སློབ་དཔོན་དབྱིག་གཉེན་གྱིས་ཚུལ་ནི་ཐོས་དང་བསམ་ལྡན་པ་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་མཁན་ཞིག་ཚུལ་ཁྲིམས་རྣམ་པར་དག་པ་ཡག་པོ་ཅིག་མ་བྱུང་བ་ད་མདང་མ་དེ་ལ་དུས་འདུག་གོ། དཔེ་ཆ་ཤེས་ན་འགྲིག་འདོད་རེད། ཅིག་མཁན་པོ་ཟེར་མཁན་དེ་ཌིག་རི་རེད། དགེ་བཤེས་ཟེར་མཁན་དེ་ཌིག་རི་རེད། PhD རེད། ད་དེ་འདྲ་དེ་ཡིན་སྣང་ཤར་ནས་དེ་ག་རེ་བྱས་ན་འགྲིག་བསྡད་མཁན་འདུག PhD དང་ཤིག་རེ་འཐུང་ན་འགྲིག་བསྡད་མཁན། སྐྱེ་དམན་ཁྲིད་ན་འགྲིག་བསྡད་མཁན། ཁྱོ་ག་ཡོད་ན་འགྲིག་བསྡད་མཁན། ད་དེ་རེད་ཅེ། ད་དེ་ང་རང་དུས་སྙིགས་མའི་གི་རྟགས་རེད། དེ་ཡིན་དུས་གང་དུས་སྙིགས་མའི་གི་རྟགས་དེ་ལ་དེ་དེ་འདྲ་ཆགས། དེ་ཡིན་དུས་གང་ཐམས་ཅད་ཀྱི་བསམ་བློ་ཡག་པོ་བཏང་ནས་ཚུལ་ཁྲིམས་དང་ཤེས་རབ་གཉིས་དེ་ལྡན་སོང་ཕན་ཆད་སློབ་སྦྱོང་གཞན་དག་རིགས་དང་གཟུགས་དང་ཐོས་པ་མ་ལྡན་ན་ཡང་འདི་ཡོན་ཏན་གང་མ་འདི་རྩ་ཆེ་བོ་རེད། དེ་ནི་མཁས་པ་དེ་ནི་ཁོ་ར་པར་དངོས་གནས་ཀྱི་དེ་ནི་ཨོ་ཡ་གྲུབ་པ་བཀུར་མ་ལགས་ཟེར། དེ་ལྟར་ལྡན་པ་ཡོན་ཏན་འདི་ཉིད་ཀྱང་དེ་ནི་ཡོན་ཏན་གཞན་དང་བྲལ་བ་ཡང་ཆོས་ལབ། འདི་ཆོས་ཟེར་མཁན་སུ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཆོས་ལབ་རེད། དངོས་གནས་ཤེས་རབ་དང་ལྡན་ཏེ་ཚུལ་ཁྲིམས་དང་ལྡན་ཏེ་ཡིན་ན་བཀུར་དགོས་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་རྗེས་སུ་འབྲངས་ནས་བཀུར་དགོས་རེད་ཟེར། དེ་ལ་དེ་གུས་ཞབས་བྱེད་དགོས་རེད་གསུངས་རེད། ད་ད་ལྟ་ང་རང་ཚོ་བོད་ལ་ཏོག་ཙམ་ཡག་པོ་འདུག་ང་ད་རང་བོད་སྔོན་མ་བོད་ལ་མང་པོ་ད་ལྟ་ཡང་ཡག་པོ་འདུག་དགེ་ཚུལ་སློང་ཚོ་ལ་གུས་ཞབས། ཨོ་ཟེར། ད་དེང་སང་ཡོད་མ་རེད། ང་རང་ཚོ་རྒྱ་གར་ཚོ་དངོས་གནས་ཆོས་ལྡན་གྱི་རྒྱལ་ཁབ་ཡིན་ཟེར་ག་ཟེར་རེད་དེ། ཨོ་ཡ་དེ་ནས་ཀར་པར་རྙིང་མ་གི་ཡིན་ན་བཀའ་པོད་རྫོགས་གསུམ་གྱི་དགོན་པ་ཐམས་ཅད་དེ། དགེ་ལུགས་འདྲ་ཡིན་ན་སེ་འབྲས་དགའ་གསུམ་ཐམས་ཅད་འདུ་ཡོད་རེད། བཀའ་བརྒྱུད་ཀྱི་ཡིན་ན་ཡང་དགོན་པ་དེ་འདྲ་ཀ་རུམ་བཏེག་འདྲ་བོ་དེ་འདྲ་དགོན་པ་ཚོ་བསྡད་ཡོད་རེད། ས་སྐྱ་ཡིན་ན་ཡང་གོང་མ་པཎ་པའི་མི་གི་དེ་ནས་ཀར་པར་ཨོ་ཐམས་ཅད་དེ་བཞུགས་བསྡད་ཡོད་རེད་དེ། ཆོས་ཀྱི་སྣང་བ་དེ་ང་ཚོ་རྒྱ་གར་ཕྱོགས་ལ་སྡུག་སྡུག་སྡུག་འདྲ་ཞིག་འདུག་ངས་འདུག་ལྟ་ན། བླ་མ་གྲྭ་པ་ལ་གུས་ཞབས་མི་འདུག་ཨོ་ཡ་ཆོས་ལ་བརྩི་སྟངས་མི་འདུག་ཨོ་ཡ་ང་ལ་བརྩི་སྟངས་བྱེད་ཀྱི་མི་འདུག་ཟེར་མ་རེད་ད། ང་རྩ་བ་མ་རེད། ཡ་བླ་མ་གྲྭ་པ་ཚོ་ལ་ཅིག་གུས་ཞབས་རྩ་ནས་ཡོད་མ་རེད། མི་སྐྱ་ཕོ་མོ་ཚོ་གི་གུས་ཞབས་ཡོད་མ་རེད། བུད་མེད་ཚོ་གི་གུས་ཞབས་ཡོད་མ་རེད། ཨོ་ཡ་བླ་མ་གྲྭ་པ་ལ་ཕྱག་འཚལ་མཁན་ཡོད་མ་རེད། བླ་མ་གྲྭ་པ་ལ་ཐོད་པ་གཏུག་མཁན་ཡོད་མ་རེད། ཐམས་ཅད་ཀར་པར་ཀར་ཞི་ཅིན་ཕིང་དང་འདི་གང་ཟེར་མོ་དི་གཉིས་ཐུག་དེ་གིན་ལག་པ་སྤྲད་ནས་བླ་མ་ཐམས་ཅད་ལག་པ་སྤྲད་འགྲོ། དེ་མ་ཟད་དགེ་སློང་དཔེ་ཆོས་གོས་རྣམ་གསུམ་གོན་མཁན་སྐྱ་དེ་དགུང་ལོ་60་ཕེབས་མཁན་བོང་བུ་ན་ཆུང་པང་གདན་གྱི་ཐག་ཐག་ཐག་ལག་པ་གནས་རེ་དེ་འགྲོ་ག་བྱེད་དེ་དཀོན་མཆོག་ད་ཨ་ཚ་དུས་སྙིགས་མ་ད་དུས་ལོག་ཟིན་དེ་ཡིན་གྱི་རེད་ཨ་བསམ་རྒྱུ་འདྲ་ཅིག་དངོས་གནས་སེམས་ནང་ལ་དེ་འདྲ་ཤར་འོང་གི་དེ་རེད་འདུག་བ། ཨོ་ཡ་ཁྱེད་རང་ཚོ་ཐམས་ཅད་ཐོད་པ་གཏུག་མ་བསམ་ན་དེ་ནི་ལག་པ་དཀྲུག་དཀྲུག་བཏང་རྒྱུ་མེད་རེད། ཨོ་ཡ་དེ་ན་ནིང་ཞིག་ནི་ང་དང་པོ་81 82་སྐོར་ལ་81 82་79་བོད་ལ་འགྲོ་ཡིན། དེ་ནས་བོད་ལ་འགྲོ་དུས་སྒང་ལ། དེ་ནས་ང་ཚོ་མི་དེ་འདྲ་ཐུག་སོང་། ད་སྤུ་རང་ཚོ་ད་དེ་སྤུ་རང་ནི་ང་ལ་དད་པ་ཆེན་པོ་བྱེད་ག་བྱེད་རེད། གང་ལ་ཟེར་ན་སྐུ་ཞབས་འཆི་མེད་ཀྱི་སྤྲུལ་སྐུ་ཡིན་ཟེར་ནས་ཅིག་ཁོ་རང་ཚོ་ཆགས་སྡང་གི་དད་པ་ཡིན་ན་གང་ཡིན་ན་ང་ལ་དགའ་དགའ་རེ་བྱེད་ག་བྱེད་རེད། དེ་ནས་མི་ཞིག་སླེབས་སོང་། མི་རྫིག་པོ་ཅིག་ཁོ་ཅིག་ལས་བྱེད་འདྲ་ཡིན་ན་གང་ཡིན་ན་ཅིག་ཞྭ་མོ་ཅིག་གོན། དེ་ནས་དམག་ཆས་འདྲ་བོ། དེ་དུས་གང་ལ་རྒྱ་མི་ཐམས་ཅད་གོ་ལོག་ཐམས་ཅད་དམག་ཆས་འདྲ་བོ་ཁ་ཤས་ཁོང་གྲོགས་གྲོགས་ལག་པ་ལ་ཤིག་རེ་ཅིག་ཡ་སྐུ་ཞབས་ཁྱོད་ང་བྱེད་ལ་ཅིག་བྱེད་ད་ཡ་ཟེར། ད་ཁོ་མགོ་ཡ་ད་ང་ད་ཅིག་ལ་ཁོ་ནི་རིང་ང་ཅིག་ང་དུ་ང་ཁྱོད་མགོ་གུག་གུག་ཅིག་བྱེད་ད་ཡ་ཟེར་ལས་དེ་ཁོ་མ་གོ་གོ་ཞྭ་མོ་དུ་གོན་གོ་ཨོ་དེ་འདྲ་དེ་ནང་བཞིན་ད་ང་ཚོ་ད་དེ་འདྲ་མ་རེད་བ། འདི་ནི་དངོས་གནས་དེ་ག་ཟིག་གི་དེ་ནི་བླ་མ་དང་གྲྭ་པ་ཆོས་ཡོད་ཟེར་དེ་འདྲ་དེ་ལབ་དགོས་བྱ་བ་མ་རེད། ཁོ་ཆ་བ་བྱིན་རླབས་ཅིག་བྱེད་ད་ཡ་ཟེར་ན་མགོ་གུག་གུག་ཅིག་དང་ཟེར་ལས་དེ་ཟེར་མཁན་རེད། ང་རང་ཚོ་དེ་འདྲ་རེད་ཅེས་ཕལ་ཆེར་དེ་འདྲ་ནང་བཞིན་ཅིག་གི་དེ་ནས་ཆགས་ཏེ་འདུག་བ། ཨོ་ཡ་དེ་ཚོ་དཔེ་སྐྱོ་བོ་རེད། དེ་ཡིན་དུས་གང་བླ་མ་གྲྭ་པ་ཐམས་ཅད་ལ་བཀུར་སྟི་བྱེད་དགོས། བླ་མ་གྲྭ་པ་ཚོ་ཡིན་ན་ཡང་བཞུགས་སྟངས་འགྲོ་ལུགས་ཡག་པོ་བྱེད་དགོས་རེད། དེ་མ་བྱས་འགྲིག་གི་མ་རེད། བསྟན་པ་རྙེད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་ཀྱི་གནས་གྱུར་ཅིག་ཟེར་ཞི་བ་མཁན་ཆེན་ཤེས་དེ་ནས་ང་ཚོ་ཞི་བ་ལྷ་གིས་གསུངས་འདུག་བ། དེ་ཡིན་དུས་ང་རང་ཚོ་ཐམས་ཅད་འདི་གར་བླ་མ་མང་པོ་གནས་མང་པོ་རྟེན་མང་པོ་ཆོས་གསུང་མཁན་མང་པོ་དེ་ཚོ་ཐམས་ཅད་ཡིན་ན་ཡང་ཕྱག་འཚལ་སྟངས་ཅིག་ཡིན་ཅེ་ན་ཡང་བླ་མ་གིས་བསླབ་དགོས་རེད། སློབ་མ་གིས་སྦྱང་དགོས་རེད། ཕྱག་འཚལ་སྟངས་ཡིན་ན་ག་འདྲས་འཚལ་དགོས་འདུག་ཨོ་ཕྱག་འཚལ་ན་ག་ར་གུ་རེ་ག་རེ་འབུ་འདུག་ཅིག་དེ་ནི་འདི་རེ་རེ་ག་ར་གུ་རེ། འདི་རེ་རེ་ཕྱག་འཚལ་དུས་གང་ཅིག་བྲེལ་ཏོག་འདྲ་བོ་ཅིག་དེ་འདྲ་འཚལ་གི་འདུག་དེ་འདྲ་མ་རེད། ཕྱག་འཚལ་སྟངས་ཡིན་ན་ཡང་ཕྱག་འཚལ་ལུགས་ཅིག་ཀུན་བཟང་བླ་མའི་ཞལ་ལུང་དང་ཡོན་ཏན་མཛོད་ནང་ག་འདྲས་འདུག་ཕྱག་དབང་ཅིག་ཞུས་ཡིན་ན་དགོས་པ་ཡོད་རེད། ཨོ་ཡ་དེ་ན་བླ་མ་ཚོ་གིས་ཡང་མ་འོངས་པའི་ང་སངས་རྒྱས་པའི་དུས་སེམས་ཅན་དེ་དག་ཐམས་ཅད་ཞིང་དེ་དང་དེ་ལ་སྐྱེ་བར་ཤོག་ཅིག་ཟེར་བླ་མའི་སྨོན་ལམ་དང་། རང་ཡང་བླ་མ་འདི་གང་དུ་སངས་རྒྱས་ན་ང་དེ་རུ་དེ་ནས་འཁོར་གྱི་ཐོག་མ་སྐྱེ་བར་ཤོག་ཟེར་སྨོན་ལམ་བཏབ་ནས་དེ་འདྲ་བྱས་ནས་ཕྱག་དབང་ཞུ་དགོས་རེད་ཟེར་གྱི་འདུག་བ། ཨོ་ཡ་དེ་ཚོ་ཐམས་ཅད་ང་ཚོ་ཧ་གོ་དགོས་པ་རེད། ཐམས་ཅད་ཀྱིས་ཡིན་ན་ཡང་ལག་ལེན་བསྟར་གྱི་མི་འདུག་བ། ཨོ་ཡ་ད་ང་རང་ཚོ་འོམ་ལོ་རང་ཚོ་ཏོག་དྲག་འདུག་ཅིག་བླ་མ་གྲྭ་པ་ཚོ་ཐོད་པ་གཏུག་མཁན་འདྲ་བོ་ཅིག་གྲྭ་པ་དམར་པོ་ཅིག་ན་ཅིག་དེ་ཐོད་ལ་མི་འདེད་འདྲ་བོ་བྱེད་ཀྱི་འདུག་དེ་ཡག་པོ་གང་མང་ཟེར་རེད། ད་དེ་འདྲ་མི་འདུག་ད། ང་ཚོ་འདི་བལ་ཡུལ་དང་རྒྱ་གར་ཚོ་དེ་འདྲ་མི་འདུག་ད། བླ་མ་གྲྭ་པ་ཐམས་ཅད་ཐོག་ནས་ཡར་མཆོང་ཆོག་ཆོག་བླ་མ་གྲྭ་པ་ཐམས་ཅད་མགོ་ལ་ཡང་འགྲོ་ཆོག་ཆོག་དེ་ནས་ཀར་པར་བླ་མ་གྲྭ་པ་ཚོ་ལ་མ་ཁ་བཏང་ཆོག་ཆོག་མ་བཀའ་བཀྱོན་བཏང་ཆོག་ཆོག་འདི་གྲྭ་པ་ཚོ་ཅིག་འགྲིག་གི་མི་འདུག་ཅག་ཅག་འགྲིག་གི་མི་འདུག་ཉོག་ཉོག་འགྲིག་གི་མི་འདུག་ཟེར་ནས་ལབ་ཆོག་ཆོག་བྱེད་ཀྱི་འདུག་དེ་ཡང་ཏོག་ཙམ་ཅིག་ང་རང་ཚོ་འཕགས་པའི་དགེ་འདུན་ལ་མ་གུས་པ་དང་མ་བཀུར་བ་ཅིག་རེད། དེ་ཡིན་དུས་གང་དེ་ཚོ་ཐམས་ཅད་ཡང་འཇིག་རྟེན་པ་ཚོ་གི་བསམ་བློ་བཏང་རྒྱུ་ཟེར་ཡང་བཏང་། ཁྱེད་རང་ཚོ་བླ་མ་གྲྭ་པ་ཚོ་ནི་ཨ་ཡི་འཇིག་རྟེན་ཐམས་ཅད་དངོས་གནས་དེ་ནས་ཀར་ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། མཐུན་པར་ཞུགས་པ། དྲང་པོར་ཞུགས་པ་ཟེར་གསུངས་འདུག་ཨོ་དེ་ཡང་ང་རང་ཚོ་ཅུང་མ་བསམ་ཐེག་པ་ཆེན་པོའི་གྲྭ་པ་ང་རང་ཚོ་རེད། ད་དེ་མ་སུ་རེད། གཞན་དག་རྩ་ལོང་ས་བྱ་བ་མ་རེད་བ། ཨོ་དེ་ཡིན་དུས་གང་ཞུ་མཁན་ཚོ་ཡིན་ན་ཡང་ཏོག་ཙམ་ཡག་པོ་བྱས་དེ་འདྲ་བྱེད་ཀྱི་ཡིན་ན་ང་རང་ཚོ་འདི་བཤེས་སྤྲིང་ལྟ་རྒྱུ་དེ་ཡང་ཏོག་ཙམ་ཅིག་གོ་ཆོད་མཁན་འདྲ་བོ་ཆགས་ཀྱི་རེད། ང་དེ་ཡིན་དུས་ད་འདི་སུ་ལ་བཀུར་དགོས་རེད་ཟེར་ན་ཚུལ་ཁྲིམས་ལྡན་པ་ལ་བཀུར་དགོས་རེད་ཟེར། ད་ཚུལ་ཁྲིམས་ལྡན་པ་དགེ་སློང་དགེ་ཚུལ། ཨོ་ཡ་དེ་དགེ་བསྙེན་ཡིན་ན་ཡང་སྔགས་པ་འཇིག་རྟེན་ཐ་མལ་གཅིག་པ་དེ་སྔགས་པ་རྩ་ཆེ་རེད་བ། ང་ཡི་སློབ་མ་ཇི་ལྟར་ཐབས་སུ་སྐྱེ་བོ་ཕལ་པ་བརྒྱ་ཡི་དོ་ཟླ་མིན་ལབ་འདུག་སྐྱེ་བོ་ཕལ་པ་བརྒྱ་ཟེར་ན་མི་ཆེན་པོ་ཨིན་ཇི་ནི་རིང་ཌོག་ཊར་ཕྱུག་པོ་ཚོང་པ་བརྒྱ་ཐམ་པ་ལས་ཀྱང་ཁོང་གི་སློབ་མ་ཐབས་ཆག་ཅིག་མགོ་ལ་སྐྲ་བུད་བོར་དེ་དྲག་ག་ཡིན་ཟེར། སངས་རྒྱས་བཅོམ་ལྡན་འདས་གསུངས་ཀྱོག་རེད། ད་དེ་ངས་ལབ་ཀྱོག་མ་རེད། ངས་ཀྱི་བླ་མ་གྲྭ་པ་ལ་འཐབ་པ་ཐུག་གི་གང་རེད། དེང་སང་མི་རིགས་འདྲ་མཉམ་རེད་བ། མི་རིགས་འདྲ་མཉམ་སྐད་བཤད་ན་མི་རིགས་འདྲ་མཉམ་རེད་དེ། ཡང་འདྲ་འདྲ་ཡིན་ན་ཡང་འདྲ་འདྲ་མ་ངེས་དེ་འདྲ་ཡོད་རེད། མི་དང་མི་འདྲ་ན་མི་གཡོག་ཏུ་མི་འགྱུར། རྟ་དང་རྟ་འདྲ་ན་རྟ་རིན་དུ་རྟ་མི་སྦྱིན་ཟེར། ཁམས་ལ་དཔེ་ཅིག་འདུག་བ། རྟ་གཅིག་ལ་རྟ་བཅུ་སྤྲད་མཁན་དེ་འདྲ་ཡོད་རེད། མི་གཅིག་ལ་མི་གཅིག་གི་ཞབས་ཕྱི་ཞུ་མཁན་དེ་འདྲ། མི་མཁན་རིན་ཐང་མ་འདྲ་བ་ཡོད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྲ་ཕུད་ཐུབ་པའི་གི་དགེ་ཚུལ་སློང་ཚོ་དེ་དངོས་གནས་ཀྱི་ངའི་སློབ་མ་ཇི་ལྟར་ཐབས་སྡུག་ཀྱང་སྐྱེ་བོ་ཐ་མ་སྐྱེ་བོ་ཕལ་པ་བརྒྱ་ཡི་དོ་ཟླ་མིན་གསུངས། དེ་ནས་འཕགས་པའི་དགེ་འདུན་ཚོ་ལ་བཀུར་སྟི་ཞུ་དགོས་རེད། ཡག་པོ་བྱས། བླ་མ་གྲྭ་པ་ཚོ་ཡིན་ན་ཡང་དཀོན་མཆོག་རྗེས་དྲན་དེ་དྲན་ལ་བ་བྱས་ནས་གཟན་ཤམ་ཐབས་ཚོ་ཡིན་ན་ཡག་པོ་གོན། སྐད་ཆ་བཤད་སྟངས་ཡིན་ན་འཇིག་རྟེན་ཐ་མལ་དང་མི་འདྲ་བ་ཅིག་རྟོགས་བྱེད་དགོས་རེད། དེ་བསྟན་ཏེ་དེ་རིང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་འདུག་སྟེ། དེ་ལྟར་གང་ལ་ཡོན་ཏན་གཉིས་ལྡན་པའི། དེ་ནི་ཡོན་ཏན་གཞན་དང་བྲལ་ཡང་ཆོས་ཟེར། སུ་ལ་ཆོས་ལབ་རེད། རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་དགེ་སློང་གི་སྡོམ་པ་ཡོད་བསྡད་མཁན། སྟོང་པ་ཉིད་ཀྱི་དོན་ལ་ཤེས་བསྡད་མཁན་དེ་ལ་ཁྱོད་བཀུར་སྟི་བྱེད། མཆོད་པ་ཕུལ་ཕྱག་འཚལ་ཟེར་ལབ་རེད། སྔོན་མ་ང་རང་ཚོ་བོད་ཀྱི་ལུགས་སྲོལ་བཤད་ཀྱི་ཡིན་ན་རྒྱལ་པོ་ཁྲི་རལ་པ་ཅན་ཟེར་མཁན་ག་འདྲ་ཞིག་ཐོབ་པ་རེད་ཟེར་ན། ཁོང་འདི་དེ་ནས་ཁོ་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཏོག་ཞུ་མི་ཤེས་ཅིག་ལ། དངོས་གནས་ཀྱི་བར་སྐབས་ཅིག་ནས་ཁོ་རང་གི་དབུ་སྐྲ་ནང་དར་དཀར་པོ་ཅིག་སྤྲད། དེའི་ཁོར་པར་གཡོན་ཕྱོགས་ཀྱི་དར་དམར་པོ་ཅིག་བྱས། གཡས་ཕྱོགས་ལ་ཡར་བརྐྱངས། དེ་གཉིས་སྒང་ལ་དེ་ནས་དར་དམར་པོའི་སྟེང་ལ་འཕགས་པའི་དགེ་འདུན་ཐམས་ཅད་བཞུགས། དར་དཀར་པོའི་སྟེང་ལ་དེ་ནས་གོས་དཀར་ལྕང་ལོ་ཅན་གྱི་སྔགས་པ་ཐམས་ཅད་བཞུགས། དེ་འདྲ་གི་བཀུར་སྟི་ཅིག་ཅི་རེད་ཟེར་ན། ཁོང་གི་དབུ་ཐོག་བཀུར་མཁན་ཡིན་ཟེར། སྔགས་པ་དང་གྲྭ་པ་ཐམས་ཅད་ཁོང་དབུ་ཐོག་ད་དངོས་གནས་ཁྲི་རལ་པ་ཅན་ནི་སྣ་ཁ་ཅིག་བོད་ཀྱི་རྒྱལ་པོ་ཅིག་འོང་ཐབས་ཡོད་མ་རེད་བ། རྒྱལ་པོ་ཁྲི་རལ་པ་ཅན་གྱིས་ཡང་དེ་ནས་དགེ་ཚུལ་སློང་དེ་དེ་འདྲ་ཅིག་བཀུར་བ་ཅིག་རང་གི་དབུ་ཐོག་ལ་བཀུར་བའི་གི་དཔེ། ང་ལ་ན་ནིང་གཞེས་ནིང་ཅིག་ལབ་སོང་། ང་རང་ཚོ་འདི་ནས་གྲྭ་པ་ཁ་ཤས་ཅིག་སི་རི་ལང་ཀ་འགྲོ་ཡིན་ཟེར། ཧོང་ཀོང་གི་བླ་མ་ཅིག་ཁ་ཤས་ཅིག་ལ་སི་རི་ལང་ཀ་འགྲོ། སི་རི་ལང་ཀ་སླེབས་ཡོང་དུས་སྒང་ལ་སི་རི་ལང་ཀ་གི་རཱ་ཤྟྲ་པ་ཏི་ད་དེ་གང་ཡིན་ན་ཅིག་གང་རེད་བ། དེ་སངས་རྒྱས་ཤེས་གང་ཟེར། ཨོ་སི་རི་ལང་ཀ་གི་དེ་རཱ་ཤྟྲ་པ་ཏི་དོ་དེའི་སྐྱེ་དམན་དེ་གི་ཨོ་ཡ་འདི་གང་ཟེར་ཟེར་ན། རྒྱ་མི་གི་བླ་མ་ཚོ་དང་ད་ལྟ་ང་རང་ཚོ་ཕ་གི་ནས་དེ་ནས་བོད་པ་གི་བླ་མ་ཁ་ཤས་འགྲོ་རྒྱུ་དང་རྐང་པ་ལ་ཐོད་པ་རྡོག་རྡོག་གཏུག་གི་ཟེར། ད་སྒོ་ཕྱི་ལོགས་ལ་རྒྱལ་པོ་དེ་རཱ་ཤྟྲ་པ་ཏི་ཁོ་རང་ཚོ་ཕེབས་ནས་བླ་མ་གྲྭ་པ་ཡར་གདན་ཞུས། ཁ་ལག་ཞུས། དེ་ཁ་ལག་ཞུ་དུས་སྒང་ལ་རྒྱལ་པོ་དེ་གིས་ད་ཅིག་རྐང་པ་ལ་ཐོད་པ་གཏུག་མི་སྲིད་དེ། དེའི་རྒྱལ་མོ་དེ་གིས་ད་རཱ་ཤྟྲ་པ་ཏི་གི་དེ་ནས་མཛུབ་མོ་དེ་གྲྭ་པ་རེ་རེའི་མགོ་ལ་རྐང་པ་འདུག་ཅིང་ཐོད་པ་གཏུག་འགྲོ་གི་འདུག་ཟེར། ཁོ་ཧ་ཏེ་ཅིག་ལས་དེ་འདུག་འོ་དེ་ད་དེ་ཚོ་ཐམས་ཅད་སངས་རྒྱས་ཀྱི་བསྟན་པ་ཏོག་ཡོད་པའི་རྟགས་རེད། ང་རང་ཚོ་ད་དེ་འདྲ་ཅིག་ད་ག་བ་ག་བ། སྒོམ་མ་སོང་ན་ཡང་དེ་འདྲ་རྐང་པ་ཐོབ་རྒྱུ་ཅིག་ད་ག་བ་ག་ལག་པ་མ་སྤྲད་ན་དཀོན་མཆོག་གསུམ་བཀའ་དྲིན་རེད། དེ་ལག་པ་དེ་དཀྲུག་དཀྲུག་རེ་བཏང་དེ་འདྲ་ཅིག་བསྡད་དེ་རེད་བ། དེ་ཚོ་ཐམས་ཅད་ད་དངོས་གནས་ཀྱི་ང་རང་ཚོ་འོམ་ལོ་རང་དཔེ་ཆོས་བླངས་འདུག་ད་གོ་བ་བླངས་ལ་མི་འདུག་ཟེར་མཁན་ཁོ་རེད། དེ་ཅིག་ཆོས་བླ་མ་ལ་ཡོད་རེད། ད་གོ་བ་རྩ་ནས་མེད། དེ་བཤད་རྒྱུ་ད་དངོས་གནས་འདི་དངོས་གནས་ང་རང་ཚོ་དཔེ་སྐལ་བ་བཟང་བ་བཀའ་དཔེ་དེ་ནས་ང་རང་ཚོ་ས་དགེ་བཀའ་རྙིང་ཐམས་ཅད་ཀྱི་བླ་མ་ཆེ་རེ་ཆེ་ཟེར་དེ་ལྷག་པར་དུ་ཡང་དེ་ནས་རྒྱལ་བ་རིན་པོ་ཆེ་འདིར་བཞུགས་བསྡད་ཡོད་རེད། ང་རང་ཚོ་རྒྱ་གར་ལ་བཞུགས་བསྡད་དེ་འདྲ་གི་དེ་ནས་བཀའ་པོད་རྫོགས་གསུམ་གྱི་བླ་མ་ཐམས་ཅད་བཞུགས་བསྡད་ཡོད་རེད་དེ། ང་རང་ཚོ་གི་གྲྭ་པ་བླ་མ་ཚོ་དང་འཇིག་རྟེན་པའི་གི་བྱེད་སྟངས་དེ་ལ་ལྟ་དུས་གང་ལ་དངོས་གནས་ཀྱི་རྒྱ་ནག་ནག་ཅིག་ལ་སྡུག་ག་འདྲ་བོ་ཅིག་ད་རང་འདུག་བ། འོ་ད་དེ་ཡིན་དུས་དེ་ཚོ་བསམ་བློ་ཡག་པོ་བཏང་བ་འདི་འདུག་ངས་ལབ་ཀྱོག་མ་རེད། ཡང་སང་ཉིན་པད་མ་རེ་ས་ལབ་གི་འདུག་ལབ་ཀྱི་ངས་ལབ་ཀྱོག་མ་རེད་ད་འདི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་ཀྱོག་རེད་ད། གསུང་ས་དེ་སུ་ལ་གསུངས་རེད་ཟེར་བ་རྒྱལ་པོ་བདེ་སྤྱོད་ལ་གསུངས་རེད་ད། དེ་ལ་ཁྱོད་རང་གིས་ལ་རྒྱལ་པོ་བདེ་སྤྱོད་ཁྱོད་རང་གིས་དེ་ནས་ཚུལ་ཁྲིམས་ལྡན་མཁན་དང་ཤེས་རབ་ལྡན་མཁན་ལ་རྒྱལ་པོ་ཁྱོད་རང་གིས་སྤྱི་བོ་བཙུགས་ནས་བཀུར་ཞིག་གསུངས་རེད། ཨོ་ཡ། དེ་གཞན་དག་ང་རང་ཚོ་བཀུར་དགོས་ས་རེད་བ། ད་དེ་ང་བཀུར་དགོས་ས་འདུག་མ་འདུག་ཡང་ཁྱེད་ཚོ་ཧ་པད་མ་རེ་ས་དེ་ལབ་ཡང་ད་ལ་ཡང་མགོ་ལ་ཕུག་ད་ལ་སྐད་ཆ་བཤད་ས་མེད། ད་འདི་ཡུ་ཊུབ་འདྲ་བོ་དང་འདི་ཕེ་སི་བུག་འདྲ་བོ་སྡུག་དྲགས་ཡ་ཡི་མགོ་ལ་དེ་ན་ནི་ངས་ཀུན་བཟང་བླ་མའི་ཞལ་ཀུན་བཟང་བླ་མའི་ཞལ་ངོ་ཡང་དགག་པ་གསུམ་བཞི་བཏང་འདུག་ཟེར་ད་ང་ལ་དེ་ལབ་གི་འདུག་ག་ཡག་པོ་བཏང་ད་ང་ལ་ཞིག་ཁྱེད་བི་གི་ཅིར་ང་ལ་དམ་བཅའ་བྱེད་མེད་ག་ག་རེ་ག་རེ་བཏང་དང་མ་བཏང་མ་བཏང་ང་རང་ཨམ་ཅོག་ཏིག་བསྡད་དེ། ང་ཡ་དེ་ཟེར་ཡང་སང་ཉིན་འདི་ལ་ཡང་བཤད་ནི་བཤད་འགྲིག་འདི་ལ་ཡང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར་ལབ་འོང་དེ་གང་ལབ་ལབ་མ་ལབ་མ་ལབ་ཁྱད་པར་ཅི་ག་མེད། དཔལ་མགོན་འཕགས་པ་ལ་ནི་ང་ནི་ཁས་ལེན་མེད་པ་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་མཁན་འདྲ་བོ། གལ་ཏེ་ངས་དམ་བཅའ་དགོས་དེ་ནི་ང་ལ་སྐྱོན་དེ་ང་ནི་ཁས་ལེན་མེད་ང་ནི་སྐྱོན་མེད་ང་མཁས་པ་གི་དམ་བཅའ་མི་རྫིག་པོ་གི་དང་མཐོན་པོ་གི་ག་རེ་ལབ་ལབ་སྐྱོན་མེད། ང་རང་ལབ་རྒྱུ་དེ་ལབ་གི། སྔོན་མ་མི་པད་མ་བཀའ་ཐང་བཏོན་རེད་ཟེར། པད་མ་བཀའ་ཐང་ཡིན་གོ་མདོ་སྔགས་ཇི་ལྟ་བ་ལ་སྐད་རྒྱབ་བཏོན་རེད་ཟེར། མདོ་སྔགས་ཇི་ལྟ་བ་ལ་སྐད་མ་རྒྱབ་འདིའི་འོག་ལ་རུ་ཏྲ་ནག་པོ་ཡོད་རེད་ལབ་ཟེར། རུ་ཏྲ་དེ་དཔེ་འདོན་ཁག་པོ་རེད། ཁོས་ཅིག་ཀློག་མི་ཤེས་ཀྱི་ངའི་རོགས་བྱོས་ཟེར་བ་དེ་ནས་མདོ་སྔགས་ཇི་ལྟ་བ་ལ་སྐད་ཆེན་པོ་རྒྱབ་ནས་མདོ་སྔགས་ཇི་ལྟ་བ་ལ་སྐད་མ་རྒྱག་ཟེར་གི་རོགས་པ་དེ་གིས་མདོ་སྔགས་ཇི་ལྟ་བ་འདིའི་འོག་ལ་རུ་ཏྲ་ནག་པོ་ཡོད་ལབ་ཟེར། ཨ་ཡ་དེ་ནས་རུ་ཏྲ་ཡོད་མེད་ཀྱང་ང་རང་ཆ་ཤས་ཆུང་ཆུང་སྐྱག་ཡིན་རུ་ཏྲ་ཡོད་མེད་མེད་ཁྱད་པར་མེད་ལབ་ཟེར་གི། དེ་ཟེར་གི་ནང་བཞིན་ཅིག་གི་སུས་ཅི་ལབ་ལབ་མ་ལབ་མ་ལབ་ང་ལབ་བཞག་ཡིན། ཨོ་ད་དེ་ཡིན་དུས་གང་ལ་འདི་ལབ་མཁན་ནི་ཡང་སང་ཉིན་ཁྱེད་ཚོ་མ་ལབ། འདི་གསུང་མཁན་དེ་སུ་རེད་ཟེར་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད། གསུང་ས་དེ་སུ་རེད་ཟེར་རྒྱལ་པོ་བདེ་སྤྱོད་རེད། བཀུར་ས་དེ་སུ་རེད་ཟེར་ན་ཤེས་རབ་ལྡན་པ་དང་ཚུལ་ཁྲིམས་ལྡན་པ་ལ་བཀུར་ཞིག་ལབ་རེད། ཚུལ་ཁྲིམས་ལྡན་པ་ཟེར་ན་དགེ་སློང་དང་དགེ་ཚུལ་ཚོ་ཟེར་བ་གཙོ་བོ། ཤེས་རབ་ལྡན་པ་ཟེར་ན་གནས་ལུགས་ཀྱི་དོན་སྟོང་པ་ཉིད་རྟོགས་མཁན་དེ་ཟེར་བ། ཨོ་ད་དེ་ལ་བཀུར་དགོས་རེད་གསུངས།